ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་འདི་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2143་རབ་གནས་མེ་སྤྲེལ་བོད་ཟླ་6་པའི་ཚེས་10་དང་2016་ལོའི་ཕྱི་ཟླ་8་པའི་ཚེས་13་རེས་གཟའ་སྤེན་པའི་ཉིན་གྱི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགྱུར་སྙན་སྒྲོན་ཞུ་མཁན་རིག་ལྡན་སྒྲོལ་མ་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁྲིག་རྩེ་དགོན་པར་སྒྲོལ་དཀར་ཡིད་བཞིན་འཁོར་ལོའི་ཚེ་དབང་བཀའ་དྲིན་ཆེ་གནང་མཛད་འདུག་གསེར་རྟ་བླ་རུང་ཆོས་སྒར་ནས་ལྷ་ས་དང་ཆབ་མདོ་སོགས་ཀྱི་གྲྭ་བཙུན་ཚོ་རྒྱ་ནག་གཞུང་གིས་ཕྱིར་འབུད་གཏོང་བཞིན་འདུག་སེར་ཤུལ་རྫོང་སྲིད་གཞུང་གི་སྒོ་ཆེན་གྱི་འགྲམ་དུ་ཞུ་འབོད་གནང་མཁན་དགེ་འདུན་པ་བློ་བཟང་བཟོད་པ་ལགས་རྒྱ་མིས་བཙན་ཁྲིད་བྱས་པ་སོགས་ཐེངས་འདིའི་གསར་འགྱུར་དང་དཔྱད་གླེང་སོགས་རིམ་བཞིན་སྤྱན་འབུལ་ཞུ་ཡས་ཡོད། སྤྱི་ཚེས་11་ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་ཁུལ་གྱི་ཁྲིག་རྩེ་དགོན་པར་དད་ལྡན་མང་ཚོགས་ལ་སྒྲོལ་དཀར་ཡིད་བཞིན་འཁོར་ལོའི་ཚེ་དབང་བཀའ་དྲིན་ཆེ་གནང་མཛད་ཡོད་པ་དང་། ཁྲིག་རྩེ་དགོན་ཡུལ་གྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འཕགས་པ་གནས་བརྟན་ཕྱག་མཆོད་དང་འབྲེལ་བའི་མདོ་ལུགས་གནས་བཅུའི་ཆོ་གའི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུས་འདུག་གོང་ས་མཆོག་གིས་སྤྱི་ཚེས་10་ཉིན་དབུ་འཛུགས་མཛད་པའི་བྱང་ཆུབ་ལམ་སྒྲོན་གྱི་བཤད་ལུང་འཕྲོ་སྐྱོང་མཛད་སྐབས། ནང་པ་སངས་རྒྱས་པའི་བསྟན་པ་ད་ལྟ་ཉག་ཕྲ་བ་ཞིག་གི་སྒང་ལ་སླེབས་ཡོད་པའི་སྐབས་དེར། དབང་རྟུལ་དད་པའི་རྗེས་འབྲང་གི་ཐོག་ཕྱིན་པ་ཡིན་ན་སངས་རྒྱས་ཀྱི་བསྟན་པ་ཡུན་རིང་གནས་རྒྱུ་ཁག་པོ་ཡིན་པ་དང་། གལ་ཏེ་དབང་རྣོན་ཆོས་ཀྱི་རྗེས་འབྲང་ཐོག་ཕྱིན་ན་བསྟན་པ་ལོ་ངོ་བརྒྱ་ཕྲག་མང་པོའི་རིང་གནས་རྒྱུ་ཡིན་པ། ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་ཆོས་བརྒྱུད་ཚང་མས་གཞུང་ཆེན་ཁག་ལ་སློབ་གཉེར་གནང་དགོས་པ་སོགས་ཀྱི་བཀའ་སློབ་སྩལ་གནང་མཛད་འདུག་དེ་ནས་དེ་གར་འདུས་པའི་སེར་སྐྱ་མང་ཚོགས་གྲངས་7000་བརྒལ་བར་བྱང་ཆུབ་སེམས་དཔའི་སྡོམ་པ་དང་། ཁྱིམ་པ་ཕོ་མོ་ཚོར་དགེ་བསྙེན་གྱི་སྡོམ་པ་སྩལ་གནང་མཛད་པ་མ་ཟད། སྒྲོལ་དཀར་ཡིད་བཞིན་འཁོར་ལོའི་ཚེ་དབང་བཀའ་དྲིན་ཆེ་གནང་མཛད་འདུག་སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཚེ་སྒྲུབ་གཙོ་བོ་ནི་འཕྲོད་བསྟེན་ལ་དོ་སྣང་དང་ཟས་སྤྱོད་ཡག་པོ་བསྟེན་དགོས་པ། དེ་བཞིན་སེམས་ཞི་བདེ་བག་ཕེབས་ཀྱི་ངང་གནས་ཐུབ་པ་བྱ་རྒྱུ་དེ་ཡིན་པ་དང་། སེམས་ཞི་བདེ་བག་ཕེབས་ཡོང་བར་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་སྒོམ་རྒྱུ་གལ་ཆེན་པོ་ཡིན་པའི་སྐོར་བཀའ་གནང་འདུག་ཡང་བོད་ནང་གི་གནས་ཚུལ་སྙན་སྒྲོན་ཞུ་རྒྱུར། གསེར་རྟ་བླ་རུང་ཆོས་སྒར་དུ་སློབ་གཉེར་ཆེད་འབྱོར་བའི་བོད་ཀྱི་རྒྱལ་ས་ལྷ་ས་དང་ཆབ་མདོ། ནག་ཆུ། དེ་བཞིན་མངའ་རིས་ཕྱོགས་ཀྱི་གྲྭ་བཙུན་རྣམས་ས་གནས་རྒྱ་ནག་གཞུང་གིས་ཐབས་ལམ་འདྲ་མིན་གྱི་སྒོ་ནས་རང་གནས་སུ་ཕྱིར་འབུད་གཏོང་བཞིན་འདུག་འདི་ག་རླུང་འཕྲིན་ཁང་གི་བལ་ཡུལ་གྱི་གསར་འགོད་པ་ཀུན་བཟང་བསྟན་འཛིན་ལགས་སུ་བོད་ནས་མིང་འདོན་གནང་འདོད་མེད་པའི་ཁུངས་ལྡན་མི་སྣ་གཅིག་གིས་ངོ་སྤྲོད་གནང་ཡ་ལ། རྒྱ་ནག་གཞུང་གིས་བླ་རུང་ཆོས་སྒར་ནས་ས་གནས་གཞན་གྱི་བོད་མི་གྲྭ་བཙུན་ཕྱིར་འབུད་བྱེད་པའི་ཐབས་ཇུས་འདྲ་མིན་སྣ་ཚོགས་ལག་བསྟར་བྱེད་བཞིན་པའི་ནང་། གྲྭ་བཙུན་ཁག་ཅིག་ལ་ཁོང་རྣམས་ཀྱི་སྐྱེས་ཡུལ་སྡེ་པ་དང་ཡོང་ཁུངས་ས་གནས་ཀྱི་དགོན་པ་ཁག་ལ་འབྲེལ་བ་བྱས་ཏེ། སྡེ་པའི་མི་སྣའམ་ཡང་ན་དགོན་པའི་འབྲེལ་ཡོད་མི་སྣ་བླ་རུང་སྒར་དུ་འབྱོར་ཏེ། གྲྭ་བཙུན་རྣམས་རང་རང་སོ་སོའི་ས་གནས་སུ་ཕྱིར་ལོག་ཁྲིད་པ་དང་། ཡང་དགེ་བཙུན་ཁག་ཅིག་ལ་ཐོག་མར་བླ་རུང་སྒར་དུ་སྡོད་སྐབས་རྒྱ་ནག་གཞུང་གི་ལས་ཁུངས་སུ་བཀའ་འགུག་བྱས་ཏེ། བླ་རུང་སྒར་ས་གནས་ཀྱི་སྒྲིག་སྲོལ་ལ་ཁ་གཡར་ནས་ཉིན་གྲངས་ཁ་ཤས་དང་སྐབས་རེ་ཟླ་ཤས་ཀྱི་རིང་བཀག་ཉར་བྱས་ཏེ། རྒྱ་ནག་གི་ཆབ་སྲིད་སློབ་གསོ་བརྒྱབ་པ་དང་། དེ་རྗེས་བཙན་དབང་གིས་བླ་རུང་སྒར་དུ་སྡོད་མི་ཆོག་པར་ཕྱིར་འབུད་གཏོང་བ། དེ་མིན་དགེ་འདུན་པ་དང་བཙུན་མ་ཁག་ཅིག་ལ་ཞི་འཇམ་གྱི་ཐོག་ནས་སློབ་གསོ་བརྒྱབ་སྟེ། རང་གནས་སུ་ཕྱིར་ལོག་བྱ་དགོས་པའི་སློབ་གསོ་བརྒྱབ་དང་རྒྱག་བཞིན་པ་རེད་འདུག་དེ་སྔ་2014་ལོར་རྒྱ་ནག་གི་འཆར་འགོད་ལྟར་བོད་ལྗོངས་འབྲི་རུ་ཁུལ་ནས་ཡིན་པའི་གྲྭ་བཙུན་རྣམས་གཅིག་ཀྱང་མ་ལུས་པར་བླ་རུང་སྒར་ནས་ཕྱིར་འབུད་བཏང་ཟིན་པ་རེད། བཞུགས་སྒར་རྡ་རམ་ས་ལར་རྒྱ་ནག་གཞུང་གིས་བླ་རུང་ཆོས་སྒར་གྱི་གྲྭ་ཤག་མང་པོ་གཏོར་བཤིག་བཏང་གི་ཡོད་པར་ངོ་རྒོལ་གྱི་ལས་འགུལ་ཞིག་སྤེལ་གནང་འདུག་གནས་ཚུལ་ཞིབ་ཕྲ་འདི་ག་རླུང་འཕྲིན་ཁང་གི་རྡ་རམ་ས་ལའི་གསར་འགོད་པ་བློ་བྷེ་ལགས་ཀྱིས་བཏང་གནང་བ་དེ་གཟིགས་གནང་འདུག་ཉེ་ལམ་ནས་རྒྱ་ནག་གཞུང་གིས་གསེར་རྟ་བླ་རུང་སྒར་དུ་གྲྭ་བཙུན་ཚོད་འཛིན་དང་བླ་རུང་སྒར་གྱི་གྲྭ་ཤག་གཏོར་བཤིག་འགོ་བཙུགས་ཡོད་པ་ལ་བརྟེན། འདི་ག་བཞུགས་སྒར་རྡ་རམ་ས་ལ་ལ་རྟེན་གཞི་བྱས་པ་གི་བོད་རང་བཙན་སློབ་ཕྲུག་ཚོགས་པ་དང་བོད་ཀྱི་གཞོན་ནུ་ཚོགས་པ་ལ་སོགས་པ་གི་ངོས་ནས་གསེར་རྟ་བླ་རུང་སྒར་ལ་གདུང་སེམས་མཉམ་སྐྱེད་དང་། རྒྱ་ནག་གཞུང་ལ་ངོ་རྒོལ་མཚོན་ཆེད་དུ། དེ་རིང་སྤྱི་ཟླ་8་པ་གི་ཚེས་པ་10་གི་དགོང་ཁ་མར་མེ་ཁྲོམ་སྐོར་ཅིག་གནང་སོང་། ཉེ་ཆར་ནས་རྒྱ་ནག་གཞུང་གིས་གསེར་རྟ་བླ་རུང་ཆོས་སྒར་གཏོར་བཤིག་དགོས་པ་གི་སྐོར་རེ་ཤོག་ལྷེ་བཞི་ཅན་གྱི་བསྒྲགས་ཡིག་ཟིག་ཡོད་པ་གི་ནང་འཁོད་པ་ལྟར་ན། རྒྱ་ནག་གཞུང་གི་དམིགས་ཡུལ་ནི་སྤྱི་ལོ་2017་ལོ་གི་ཟླ་བ་9་པ་གི་ཚེས་པ་30་གི་སྔོན་ལ་དགོན་པ་གི་མི་གྲངས་5000་ལ་ཚོད་འཛིན་བྱ་དགོས་པ་དང་། ཕྱིར་འབུད་བྱས་པ་གི་མི་གྲངས་དང་ཁང་བ་བཤིག་པ་གི་གྲངས་ཀ་གཉིས་ཀ་མཐུན་དགོས་པ། སྡོད་ཁང་གི་གྲངས་འབོར་དང་མི་གྲངས་གཉིས་ཀ་ཕན་ཚུན་དཔྱད་བསྡུར་གྱིས་བརྟག་དཔྱད་བྱ་དགོས་པ། དེ་བཞིན་དགོན་པར་སྡོད་པའི་དད་ལྡན་མང་ཚོགས་དང་གྲྭ་བཙུན་གཉིས་ཀ་སོ་སོར་བགར་རྒྱུ་དང་། བླ་རུང་སྒར་དང་ལྔ་རིག་ནང་བསྟན་སློབ་གླིང་གཉིས་ཀ་ཡང་སོ་སོར་བགར་དགོས་པ། རྒྱ་ནག་གཞུང་གི་སྤྱི་ཚོགས་བདག་གཉེར་བྱེད་ཕྱོགས་ཀྱི་སྲིད་ཇུས་བླ་རུང་སྒར་གྱི་ནང་ལག་ལེན་བསྟར་རྒྱུ་དང་། རྒྱ་ནག་གཞུང་གིས་སྤྱི་ཚོགས་ཞབས་ཞུ་གི་ལས་གཞི་ཟེར་བ་གི་སྲིད་ཇུས་སོགས་སྒར་གྱི་ནང་སྤེལ་དགོས་པར་བཤད་དེ། ད་ཆ་མུ་མཐུད་གྲྭ་ཤག་མང་བོ་ཟིག་གཏོར་བཤིག་གཏོང་བཞིན་པ་མ་ཟད། བླ་རུང་ཆོས་སྒར་གྱི་བཙུན་མ་རིག་འཛིན་སྒྲོལ་མ་ལགས་ནས་རང་སྲོག་བཅད་ཡོད་པར་བརྟེན། བཙན་བྱོལ་བོད་མིའི་ལྟེ་གནས་རྒྱ་གར་རྡ་རམ་ས་ལར་རྟེན་གཞི་བྱས་པ། བོད་རང་བཙན་སློབ་ཕྲུག་ཚོགས་པ་དང་ས་གནས་གཞོན་ནུ་ལྷན་ཚོགས་ནས་བཀོད་སྒྲིག་བྱས་ཏེ། རྡ་རམ་ས་ལར་སྤྱི་ཟླ་8་པ་གི་ཚེས་པ་10་ཉིན་གྱི་དགོང་མོར། རྒྱ་ནག་གཞུང་ལ་ངོ་རྒོལ་དང་བླ་རུང་སྒར་རེ་གདུང་སེམས་མཉམ་སྐྱེད་ཀྱི་ཆེད། བོད་མི་དང་ཕྱི་རྒྱལ་བ་སོགས་ཀྱིས་མར་མེ་ཁྲོམ་སྐོར་གྱི་ལས་འགུལ་ཟིག་སྤེལ་ཡོད་ཅིང་། སྐབས་དེར་བོད་རང་བཙན་སློབ་ཕྲུག་ཚོགས་པ་གི་བསྟན་འཛིན་ཚེ་ལྷ་ལགས་ནས་བཤད་རྒྱུར། ད་ད་རིང་ང་ཚོ་དེ་ལ་ལས་འགུལ་སྤེལ་དགོས་དོན་འདི་ཨ་ནི་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་ཅིག་ཨ་ནི་བོད་ནང་ལོགས་ལ་ཨ་ནི་གསེར་རྟ་ནང་ལོགས་ལ་ཨ་ནི་ལྷ་རུང་སྒར་ཨ་ནི་ནང་པའི་གི་བསྟི་གནས་རྩ་ཆེ་ཤོས་ཅིག་དང་ཡང་གལ་ཆེ་ཤོས་ཅིག་ཡིན་རྒྱུ་འདི་ཨ་ནི་རྒྱ་ནག་གཞུང་གིས་འདི་གཏོར་བཤིག་བཏང་གི་ཡོད་རེད། འདི་ག་ལ་ད་ང་ཚོ་གི་མཐའ་གཅིག་ཏུ་དགག་པ་བྱེད་ཡས་ཀྱི་དེ་འདྲས་ཀྱི་ལས་འགུལ་ཅིག་ང་ཚོ་དེ་ལ་མར་མེ་ཁྲོམ་སྐོར་ཅིག་དེ་ལ་ང་ཚོ་གི་གོ་སྒྲིག་ཞུས་ཡོད་རེད། ཨ་ནི་འདི་ཡིན་པ་མ་ཟད་ད་ལྟ་རྒྱ་ནག་གཞུང་གིས་ད་ཁོ་རང་ཚོ་གི་སྐད་ཆ་བཤད་ཡས་བྱེད་པ་འདྲ་བོ་བྱས་ན་ཨ་ནི་ཁོ་ཚོ་གི་གཏོར་བཤིག་བཏང་དགོས་དོན་འདི་གཙང་སྦྲ་འཕྲོད་བསྟེན་ཡིན་པ་དང་གསང་སྤྱོད་བཙུགས་ཡས་ཡིན་པ་དང་མི་ཤོང་གི་མེད་པ་དང་དེ་འདྲས་ཀྱི་སྐད་ཆ་མང་པོ་བཤད་ཀྱི་ཡོད་རེད་དེ། ཡིན་ནའི་འདི་རྒྱབ་ལོགས་ལ་ལྟ་བ་འདྲ་བོ་བྱས་ན་བཙན་བྱོལ་ད་ལྟ་ལྷ་རུང་སྒར་འདྲ་བོ་ཆ་བཞག་པ་འདྲ་བོ་བྱས་ན་ཕ་གི་ནང་ལོགས་ལ་ཨ་ནི་མི་མང་པོ་ཅིག་ཕྱི་ལོགས་ནས་མི་མང་པོ་ཅིག་སློབ་སྦྱོང་བྱེད་ག་སླེབས་ཀྱི་ཡོད་པ་དང་ཕྱི་ལོགས་ནས་མི་མང་པོ་ཅིག་ཕ་གི་ནང་ལོགས་ལ་བོད་ཡིག་སྦྱང་ག་དང་ནང་ཆོས་སྦྱང་ག་མང་པོ་སླེབས་ཀྱི་འདུག་འདི་ཚང་མ་བཀག་ཡས་ཀྱི་ནུས་པ་ཅིག་དེ་འདྲས་ཅིག་རྙེད་ཀྱི་རེད་བསམ་ནས་ཡིད་ཆེས་དེ་འདྲས་ཡིད་ཆེས་ཅིག་ང་ཚོ་འཐབ་རྩོད་པ་ངོས་ནས་ཡིད་ཆེས་དེ་འདྲས་ཅིག་བྱེད་ཀྱི་ཡོད་རེད། གཞན་ཡང་ས་གནས་གཞོན་ནུ་ལྷན་ཚོགས་ཀྱི་བསྟན་འཛིན་བརྩོན་འགྲུས་ལགས་ནས་བཤད་རྒྱུར། ཨ་ནི་ཉེ་ཆར་བོད་གསེར་རྟ་བླ་རུང་སྒར་གྱི་དགོན་པ་ཆོས་ཉམས་ལེན་བྱེད་ས་སྒོམ་རྒྱག་ས་འདི་འདྲའི་གལ་ཆེན་པོ་ཞེ་པོ་ཅིག་ནང་ལ་ཡང་རྒྱ་ནག་གཞུང་གིས་བོད་མི་གཏོར་བཅོམ་བྱེད་འགོ་བཙུགས་པ་སོང་ཙང་། ཁོང་གིས་ཆོས་ཉམས་ལེན་གནང་ས་གལ་ཆེན་གསེར་རྟ་བླ་རུང་ཆོས་སྒར་དེ། རྒྱ་ནག་གཞུང་གིས་དོན་མེད་གཏོར་བཅོམ་བྱེད་རྒྱུ་འགོ་བཙུགས་ཡོད་པར་བརྟེན། གནད་དོན་དེ་ལ་ང་ཚོས་ངོ་རྒོལ་མཚོན་པ་དང་། གཉིས་ནས་བོད་ཁྱོན་ཡོངས་སུ་ཛ་དྲག་དང་ཞེད་སྣང་གི་གནས་ཚུལ་ཆགས་པར་བརྟེན། བླ་རུང་སྒར་གྱི་བཙུན་མ་རིག་འཛིན་སྒྲོལ་མ་ལགས་ཀྱིས་སེམས་འཚབ་ཀྱི་ངང་རང་གི་ཚེ་སྲོག་བཏང་ཡོད་པས། ས་གནས་གཞོན་ནུ་དང་བོད་རང་བཙན་སློབ་ཕྲུག་ཚོགས་པ་ཐུན་མོང་གིས་ལས་འགུལ་སྤེལ་བཞིན་པ་དང་། བོད་མི་རྣམས་སེམས་ཤུགས་ཆག་མི་རུང་བ་དང་། བོད་དོན་འཐབ་རྩོད་ཀྱི་ནུས་པ་གོང་མཐོར་སོང་ཡོད་ལུགས་བཅས་བཤད་སོང་ལ། གསེར་རྟ་བླ་རུང་ལྔ་རིག་ནང་བསྟན་སློབ་གླིང་ནི། སྤྱི་ལོ་1980་ཐམ་པ་གི་ལོར་མཁན་པོ་འཇིགས་མེད་ཕུན་ཚོགས་ཀྱིས་ཕྱག་བཏབ་པ་དང་། སྤྱི་ལོ་2001་ལོར་ཡང་རྒྱ་ནག་གཞུང་གིས་གསེར་རྟ་བླ་རུང་སྒར་དུ་གྲྭ་ཤག་མང་པོ་བཙན་གྱིས་གཏོར་བཤིག་དང་། གྲྭ་བཙུན་མང་པོ་ཕྱིར་ཕུད་བཏང་ཡོད་པར་བརྟེན། བཙུན་མ་རེ་ཟུང་རང་ཤི་བརྒྱབ་པ་དང་གྲྭ་བཙུན་མང་པོ་སེམས་སྡུག་གིས་མནར་ཏེ། ཁ་ཤས་འདས་གྲོངས་ཀྱི་གནས་ཚུལ་ཡང་ལྷག་ཡོད་པ། སེམས་ཁམས་ཐང་པོ་མེད་པ་སོགས་ཀྱང་ཆགས་མྱོང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་པ་འཇིགས་མེད་སྙན་གྲགས་གཉིས་ཀ་ཡིན། ཟི་ཁྲོན་ཞིང་ཆེན་ཁོངས་སུ་དབྱེ་བའི་དཀར་མཛེས་བོད་རིགས་རང་སྐྱོང་ཁུལ་སེར་ཤུལ་རྫོང་ཁོངས་ཀྱི་དགེ་འདུན་པ་བློ་བཟང་བཟོད་པ་ལགས་ཞུ་བ་ཞིག་གིས་སྤྱི་ཚེས་10་ཉིན་སེར་ཤུལ་རྫོང་མི་དམངས་སྲིད་གཞུང་གི་སྒོ་འགྲམ་དུ་གུར་ཆུང་སྔོན་པོ་ཞིག་ཕུབ་གནང་སྟེ་རས་དཀར་པོའི་སྟེང་སེར་ཤུལ་རྫོང་དབོན་པོ་རུ་ཁག་གཉིས་པའི་རྩྭ་ས་ཁྲིམས་ལུགས་ལྟར་ཆ་བགོས་བྱེད་དགོས་པ་དང་། རྩྭ་སའི་བདག་དབང་ཕྱིར་སྤྲོད་དགོས་ཞེས་ཡི་གེ་བྲིས་གནང་ནས་ཞུ་འབོད་ལས་འགུལ་སྤེལ་གནང་བ་དང་། གློ་བུར་རྒྱ་མིའི་ཉེན་རྟོག་པ་ཁ་ཤས་འབྱོར་ནས་རྒྱུ་མཚན་གང་ཡང་མ་དྲིས་པར་ཁོང་རླངས་འཁོར་གྱི་ནང་བཅུག་སྟེ་བཙན་ཁྲིད་བྱས་ཡོད་པའི་གནས་ཚུལ་འདུག་དགེ་འདུན་པ་བློ་བཟང་བཟོད་པ་ལགས་ཀྱིས་ལོ་ཤས་གོང་ནས་བཟུང་དཔོན་རིགས་རིམ་པ་བརྒྱུད་དེ་དབོན་པོའི་རྩྭ་ས་འདྲ་མཉམ་གྱི་བགོ་བཤའ་བརྒྱབ་དགོས་པའི་ཞུ་གཏུག་གནང་ཡོད་ཀྱང་། གོང་རིམ་འགོ་ཁྲིད་ཚོས་ཁོང་གི་ཞུ་གཏུག་ལ་བདག་སྤྲོད་མ་བྱས་པར་བརྟེན། ཁོང་འུ་ཐུག་ཐབས་ཟད་ཀྱིས་སྲིད་གཞུང་གི་སྒོ་འགྲམ་དུ་ཞུ་འབོད་ལས་འགུལ་དེ་སྤེལ་དགོས་བྱུང་ཡོད་པ་དང་། ད་ལྟའི་ཆར་ཁོང་གང་དུ་ཡོད་མེད་དང་། གནས་སྟངས་ག་རེ་ཆགས་ཡོད་མེད་ཀྱི་ཞིབ་ཕྲའི་གནས་ཚུལ་ཤེས་རྟོགས་མེད་པར་ལུས་ཡོད་པའི་སྐོར་འདི་ག་རླུང་འཕྲིན་ཁང་གིས་ཤེས་རྟོགས་བྱུང་། སུད་སི་ཁུལ་གནས་བཞུགས་བོད་མི་ཁག་ཅིག་གིས་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁང་མདུན་བོད་དོན་ལས་འགུལ་སྤེལ་གནང་བའི་སྐོར་ངག་དབང་ཆོས་འཕེལ་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། ཕྱི་ཚེས་10་ཉིན་སུའུ་ཙི་ལན་གྱི་གྲོང་ཁྱེར་ཇི་ནི་ཝའི་ནང་རྟེན་གཞི་བྱས་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་མདུན་དུ། ཁུལ་དེར་གནས་བཞུགས་ཁྱིམ་ཚང་དྲུག་གིས་གོ་སྒྲིག་གནང་བཞིན་པའི་བོད་དོན་ཞུ་གཏུག་གི་ལས་འགུལ་ཐེངས་56་པ་སྤེལ་གནང་འདུག་ཐེངས་འདིའི་ལས་འགུལ་ནང་མཉམ་ཞུགས་གནང་མཁན་བོད་མི་11་ཡོད་པ་རྣམས་ཀྱིས། བོད་ཕྱི་ནང་གཉིས་སུ་རང་ལུས་མེར་སྲེག་གནང་མཁན་རྣམ་པའི་གྲངས་འབོར་དང་མཉམ་པའི་བོད་ཀྱི་རྒྱལ་དར་སྒྲེང་འཛུགས་དང་། བོད་ནང་གི་ཆེས་ཛ་དྲག་གི་གནས་སྟངས་སྐོར་ཡིག་ཆ་འགྲེམས་སྤེལ། ལྷག་པར་དུ་བོད་ཕྱི་ནང་གི་སྐུ་ལུས་མེར་སྲེག་གནང་མཁན་རྣམ་པའི་སྐུ་པར་འགྲེམས་འཇོག་དང་། ཀུན་གཟིགས་པཎ་ཆེན་ཆུང་སྲིད་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་དགུང་གྲངས་དྲུག་ནས་རྒྱ་ནག་གཞུང་གིས་བཙོན་འཇུག་བྱས་ཏེ། ད་ལྟའང་གནས་སྟངས་ཁ་གསལ་མེད་པའི་སྐོར་ཡིག་ཆ་འགྲེམས་སྤེལ་དང་། དེ་བཞིན་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ཀྱིས་སྐུ་ལུས་མེར་སྲེག་གནང་དགོས་པའི་རྒྱབ་ལྗོངས་ཀྱི་འགྲེལ་བརྗོད་དང་། ཁོང་རྣམས་ཀྱི་འབོད་སྒྲའམ་དགོས་འདུན་འཁོད་པའི་ཡིག་ཆ་ཁག་འགྲེམས་སྤེལ་དང་སྦྲགས། རྒྱུན་ལྡན་ལྟར་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་དང་། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཆེས་མཐོའི་ལས་ཁུངས་གཉིས་ལ་སླར་ཡང་དོན་ཚན་དགུ་ཅན་གྱི་དགོས་འདུན་སྙན་ཞུ་ཞིག་འབུལ་གནང་མཛད་འདུག། 2016་ལོའི་མ་ན་པུ་རམ་ཨེ་ཤེ་ཡའི་མཛངས་མའི་འགྲན་བསྡུར་དེ་བཞིན་ཕྱི་ཟླ་8་པའི་ཚེས་12་ནས་18་བར་རྒྱ་གར་ལྷོ་ཕྱོགས་ཀེ་ར་ལ་མངའ་སྡེའི་ཀོ་ཆི་གྲོང་ཁྱེར་གྱི་ནང་འཚོགས་བཞིན་ཡོད་པའི་སར། 2015་ལོའི་བོད་ཀྱི་མཛངས་མའི་འགྲན་བསྡུར་ནང་ཨང་གཉིས་པ་ཡིན་པ་བློ་བཟང་སྐྱིད་འཛོམས་ལགས་བོད་རྒྱལ་ཁབ་ཀྱི་འཐུས་ཚབ་གནང་ནས་མཉམ་ཞུགས་གནང་གི་འདུག། བློ་བཟང་སྐྱིད་འཛོམས་ལགས་ཀྱིས་བོད་རྒྱལ་ཁབ་ཀྱི་འཐུས་ཚབ་གནང་ནས་འགྲན་བསྡུར་དེའི་ཐོག་མཉམ་ཞུགས་གནང་མཁན་རྒྱལ་ཁབ་གཞན་པའི་འགྲན་རྩོད་བུད་མེད་རྣམས་ལ་བོད་དོན་ངོ་སྤྲོད་དང་གསལ་བཤད་གནང་རྒྱུ་ཡིན་པ་མ་ཟད། བོད་རིགས་བུད་མེད་ཚོར་སེམས་ཤུགས་སྤར་རྒྱུ་དང་མིག་དཔེ་སྟོན་རྒྱུའི་དམིགས་ཡུལ་གྱི་ཐོག་ནས་འགྲན་བསྡུར་དེའི་ནང་མཉམ་ཞུགས་གནང་ཡོད་པའི་སྐོར་བོད་ཀྱི་དུས་བབ་གསར་ལམ་ལ་འགྲེལ་བརྗོད་གནང་བཞག། རང་ལོ་22ཡིན་པའི་བློ་བཟང་སྐྱིད་འཛོམས་ལགས་བལ་ཡུལ་ནང་སྐྱེས་ཤིང་། ད་ལྟའི་ཆར་རྒྱ་གར་ལྷོ་ཕྱོགས་སྦེང་ལོར་གཙུག་ལག་སློབ་གཉེར་ཁང་དུ་གསར་འགོད་ལས་རིགས་ཀྱི་ཐོག་གཙུག་ལག་རབ་འབྱམས་པའི་སློབ་གཉེར་གནང་བཞིན་འདུག། ཐེངས་འདིའི་ཨེ་ཤེ་ཡའི་མཛངས་མའི་འགྲན་བསྡུར་གྱི་ནང་བོད་པའི་བུད་མེད་ཁག་ཅིག་གིས་སྙན་ཞུ་བསྐྱོན་ཡོད་པའི་གྲས་ནས་བློ་བཟང་སྐྱིད་འཛོམས་ལགས་འདེམས་སྒྲུག་བྱས་ཡོད་པ་དང་། འགྲན་བསྡུར་དེའི་ནང་རྒྱ་གར་དང་བལ་ཡུལ། འབྲུག། ར་ཤི་ཡ། ཡུ་ཀེ་རེན། མ་ལེ་ཤི་ཡ་སོགས་ཨེ་ཤེ་ཡའི་རྒྱལ་ཁབ་18ནས་འགྲན་རྩོད་གནང་མཁན་བུད་མེད་18ཡོད་པ་རེད། ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་ནང་ཡོད་པའི་བོད་པའི་དང་བླངས་སྨན་ཞབས་མཐུན་ཚོགས་ཀྱིས་ནིའུ་ཡོག་དང་ནིའུ་ཇར་སི་ཁུལ་གྱི་ཧི་མ་ལ་ཡའི་རི་རྒྱུད་ཀྱི་རྒན་འཁོགས་རྣམས་ལ་རིན་མེད་འཕྲོད་བསྟེན་བརྟག་དཔྱད་དང་སྨན་བཅོས་ལམ་སྟོན་སོགས་གནང་གི་ཡོད་པའི་སྐོར། བསོད་ནམས་ལྷ་མོ་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། ཨ་རིའི་ནིའུ་ཡོག་གྲོང་ཁྱེར་ནང་ཡོད་པའི་བོད་པའི་དང་བླངས་སྨན་ཞབས་མཐུན་ཚོགས་ཀྱི་ངོས་ནས་ཉེ་ཆར་ནིའུ་ཡོག་དང་ནིའུ་ཇར་སི་ཁུལ་གྱི་ཧི་མ་ལ་ཡའི་རི་རྒྱུད་ཀྱི་རྒན་འཁོགས་རྣམས་ལ། རིན་མེད་ཐོག་འཕྲོད་བསྟེན་རྟོག་ཞིབ་དང་སྨན་བཅོས་ལམ་སྟོན་སོགས་ཀྱི་ཞབས་ཞུ་གནང་ཡོད་པའི་སྐོར། སྨན་ཞབས་མཐུན་ཚོགས་ཀྱི་ཚོགས་གཙོ་བསྟན་འཛིན་དཔལ་སྒྲོན་ལགས་ཀྱིས་ངོ་སྤྲོད་གནང་བྱུང་། འདི་ལ་གཙོ་བོ་ང་ཚོས་ད་ལས་འགུལ་དེ་ལ་ང་ཚོ་གི་རྒན་འཁོགས་རྣམ་པ་ལ་ད་ག་ལ་བ་ཁོ་རང་ཚོ་གི་ཁྲག་ཤེད་ལྟ་ཡ་སོགས་པ་དང་། ཁོ་རང་ཚོ་གི་གཅིན་སྙི་ན་ཚ་ལྟ་ཡ་སོགས་པ་དང་། ཨ་ནི་ཁོ་རང་ཚོ་ནམ་རྒྱུན་ནམ་ཞག་རྒྱུན་དུ་ནས་སྨན་མང་པོ་མཆོད་དུས་ཙམ་པ་ལ་ཡང་སྨན་གྱི་ཐོག་ལ་གསལ་བཤད་གནང་ཡ་དང་། འགྲེལ་བཤད་སྐྱོན་ཡ་སོགས་པ་དང་། དེ་འདྲའི་འདྲ་བོ་ཅིག་ང་ཚོ་གི་ལས་འགུལ་ཅིག་སྤེལ་གནང་རེད། བོད་པའི་སྨན་གྱི་ཐོག་ཕྱག་ལས་གནང་མཁན་ཚང་མ་ཕྱོགས་གཅིག་ཏུ་འདུས་ཏེ་ནུས་པ་མཉམ་སྤུངས་ཀྱི་ཐོག་ནས་འཕྲོད་བསྟེན་ཐད་ཞབས་ཞུ་དང་སྨན་གྱི་ཐད་སློབ་གཉེར་གནང་འདོད་ཡོད་པའི་སློབ་མ་གསར་པ་དང་། དེ་བཞིན་སློབ་གྲྭ་ཐོན་ཟིན་པའི་སློབ་མ་རྣམས་ལ་ལམ་སྟོན་གནང་རྒྱུ་སོགས་ཚོགས་པའི་དམིགས་ཡུལ་གཙོ་བོ་དེ་རང་རེའི་སྤྱི་ཚོགས་ཀྱི་འཕྲོད་བསྟེན་དང་བདེ་ཐང་ཡར་རྒྱས་ཐད་ཞབས་འདེགས་འབྲི་རྒྱུ་དེ་ཡིན་སྐོར་སྨན་ཞབས་མཐུན་ཚོགས་ཀྱི་ཚོགས་གཙོ་བསྟན་འཛིན་དཔལ་སྒྲོན་ལགས་ཀྱིས་ངོ་སྤྲོད་གནང་བྱུང་། ཐེངས་འདིའི་རྒྱལ་སྤྱིའི་གནས་ཚུལ་གྱི་ནང་། རྒྱ་ནག་གཞུང་གིས་འབྲུག་རྒྱལ་ཁབ་དང་ཕྱི་འབྲེལ་གྱི་འབྲེལ་ལམ་བཙུགས་རྒྱུའི་རེ་བ་བྱེད་བཞིན་ཡོད་པ་རེད། ཕྱི་ཚེས་11ཉིན་རྒྱ་ནག་གི་སྲིད་འཛིན་གཞོན་པ་ལི་ཡན་ཁྲའོ་ཡིས་འབྲུག་དང་རྒྱ་ནག་དབར་གྱི་ས་མཚམས་སྐོར་གྲོས་མོལ་ཐེངས་24པའི་ཆེད་རྒྱ་ནག་ནང་ཕེབས་པའི་འབྲུག་གི་ཕྱི་སྲིད་བློན་ཆེན་དམ་ཆོས་རྡོ་རྗེ་མཆོག་དང་མཇལ་འཕྲད་སྐབས། རྒྱ་ནག་གི་ངོས་ནས་འབྲུག་རྒྱལ་ཁབ་དང་འབྲེལ་ལམ་ཡར་རྒྱས་བཏང་བའི་ཐོག་ནས་འབྲུག་ཡུལ་དུ་རྒྱ་ནག་གཞུང་ཚབ་ཁང་གསར་འཛུགས་བྱ་རྒྱུའི་རེ་བ་བཏོན་འདུག། དེ་བཞིན་རྒྱ་ནག་གི་སྲིད་འཛིན་གཞོན་པས་འབྲུག་གི་ཕྱི་སྲིད་བློན་ཆེན་མཆོག་ལ། མ་གཞི་ད་བར་འབྲུག་དང་རྒྱ་ནག་གཉིས་བར་ཕྱི་འབྲེལ་གྱི་འབྲེལ་ལམ་བཙུགས་ཐུབ་མེད་ཀྱང་། རྒྱལ་ཁབ་གཉིས་བར་གྱི་འབྲེལ་ལམ་དེ་འདྲ་མཉམ་དང་གུས་བརྩི་ལྡན་པའི་ཐོག་གཞི་བཞག་རྒྱུ་ཡིན་པའི་སྐོར་བརྗོད་ཡོད་པ། རྒྱ་ནག་གཞུང་འབྲེལ་ཤིན་ཧྭ་གསར་ལམ་གྱི་ནང་གནས་ཚུལ་ཐོན་འདུག། དེ་བཞིན་འབྲུག་གི་ཕྱི་སྲིད་བློན་ཆེན་དམ་ཆོས་རྡོ་རྗེ་མཆོག་ནས་ཀྱང་། འབྲུག་ཡུལ་དང་རྒྱ་ནག་དབར་གནད་དོན་གང་ཅིའི་ཐོག་འབྲེལ་ལམ་གོང་འཕེལ་འགྲོ་རྒྱུར་ཤུགས་སྣོན་སྐྱོན་རྒྱུ་མ་ཟད། འབྲུག་དང་རྒྱ་ནག་གཉིས་དབར་གྱི་ས་མཚམས་ཀྱི་གནད་དོན་གང་མགྱོགས་སེལ་ཐུབ་པའི་རེ་བ་གནང་གི་ཡོད་པའི་སྐོར་གསུངས་བཞག། རྒྱལ་སྤྱིའི་ཨོ་ལིམ་པིག་ལུས་རྩལ་འགྲན་ཚོགས་སྐབས་31པ་དེ་སྤྱི་ཟླ་8པའི་ཚེས་6ཉིན་ནས་བཟུང་བྷ་ར་ཟིལ་རྒྱལ་ཁབ་ཀྱི་གྲོང་ཁྱེར་རི་ཨོ་ཌི་ཇེ་ནེ་རོ་ནང་འཚོགས་བཞིན་ཡོད་པ་ལྟར། ལུས་རྩལ་འགྲན་ཚོགས་དེའི་ནང་བོད་རིགས་གཉིས་ཡོད་རེད། གཅིག་ནི་འགྲོས་རྩལ་ལ་མཁས་པའི་མཚོ་སྔོན་གྱི་ལུས་རྩལ་བ་ཆོས་དབྱིངས་སྐྱིད་ལགས་དང་། གཞན་པ་དེ་ནི་རྒྱང་རྩེད་འབྲིང་བ་རྒྱུག་གནང་མཁན་བོད་ལྗོངས་ཀྱི་ལུས་རྩལ་བ་སྟོབས་རྒྱལ་ལགས་གཉིས་ཡིན་པ། ཁོང་རྣམ་གཉིས་རྒྱ་ནག་གི་ལུས་རྩལ་བའི་གྲས་སུ་བཅུག་ཡོད་ན་ཡང་། ཁོང་རྣམ་གཉིས་ལ་གསེར་དང་དངུལ་གྱི་རྟགས་མ་ཐོབ་རྒྱུའི་རེ་བ་ཆེན་པོ་ཡོད་པ་རེད། ཁོང་རྣམ་གཉིས་ཀྱི་འགྲན་བསྡུར་དུས་ཐོག་བརྙན་འཕྲིན་གྱི་ཐོག་གཟིགས་ཐུབ་རྒྱུར། ཆོས་དབྱིངས་སྐྱིད་ལགས་ཀྱིས་སྤྱི་ཟླ་8པའི་ཚེས་20ཉིན་འགྲན་བསྡུར་ནང་ཞུགས་གནང་རྒྱུ་ཡིན་པ་དང་། སྟོབས་རྒྱལ་ལགས་ཀྱིས་ཕྱི་ཚེས་21ཉིན་འགྲན་བསྡུར་ནང་ཞུགས་རྒྱུ་ཡིན་པ། འགྲན་བསྡུར་དེ་བཞིན་རི་ཨོ་ཨོ་ལིམ་པིག་རྩེད་འགྲན་རྒྱང་སྲིང་བྱ་ཡུལ་གྱི་རྒྱལ་སྤྱིའི་བརྙན་འཕྲིན་ཚང་མའི་ཐོག་གཟིགས་ཐུབ་ཀྱི་རེད། རྒྱལ་སྤྱིའི་ཨོ་ལིམ་པིག་རྩེད་འགྲན་གྱི་ནང་རྟགས་མའི་ཁྱོན་འབོར་དང་གསེར་གྱི་རྟགས་མ་མང་ཤོས་ལེན་མཁན་ཨ་མི་རི་ཀ་ཡིན་པ་དང་། ཨང་གཉིས་པར་རྒྱ་ནག། གསུམ་པ་ཉི་ཧོང་རེད་འདུག། མཚམས་འདིར་ད་རིང་གི་གསར་འགྱུར་སྙན་སྒྲོན་ཞུས་ཚར། ཡང་ང་ཚོའི་དཔྱད་གླེང་གི་ལེ་ཚན་ནང་། བལ་ཡུལ་ནང་སླར་ཡང་གཞུང་འཛིན་འཕོ་འགྱུར་ཕྱིན་ཏེ། པུཤ་པ་ཀ་མལ་དེ་ཧལ་སྲིད་བློན་གྱི་ལས་གནས་སུ་བསྐོ་གཞག་འདེམས་བསྐོ་བྱུང་བའི་སྐོར། བཙན་བྱོལ་བོད་གཞུང་གི་གཞུང་ཞབས་ཟུར་པ་འཇམ་དབྱངས་རྡོ་རྗེ་ལགས་དང་ལྷན་དུ་རྩོམ་སྒྲིག་འགན་འཛིན་ཚེ་བརྟན་རྣམ་རྒྱལ་ལགས་ཀྱིས་གྲོས་གླེང་གནང་གི་རེད། གསན་མཁན་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། བལ་ཡུལ་ནང་ལ་ཆབ་སྲིད་འཕོ་འགྱུར་ཤིན་ཏུ་འཁྲུག་ཆ་དོད་པོ་འགྲོ་བཞིན་པ་རེད། བལ་ཡུལ་ནང་ལ་རྩ་བའི་རྒྱལ་པོས་སྐྱོང་བའི་སྲིད་གཞུང་གི་ལམ་ལུགས་ཅིག་ཡོད་པ་ཡིན་པ་རེད། འདི་ལོ་ངོ་239ཙམ་བྱུང་བ་རེད། ཕྱི་ལོ་2008ལོ་ལ་མི་མང་གིས་རྒྱལ་པོའི་རིང་ལུགས་འདི་མེད་པ་བཟོས་རྗེས་2008ནས་མི་མང་གིས་ཐད་ཀར་འོས་འདེམས་གནང་པའི་གཞུང་གི་ཐོག་ནས་བལ་ཡུལ་ནང་སྲིད་གཞུང་འདི་བསྐྱང་རྒྱུ་འགོ་བཙུགས་པ་རེད། དེ་འདྲ་སོང་ཙང་ད་ཕྱི་ལོ་2008་ནས་ད་ལྟ་བར་དུ་ལོ་ངོ་8་མ་གཏོགས་ཕྱིན་ཡོད་མ་རེད། དེ་ནས་ཡང་བལ་ཡུལ་ནང་ལ་སྲིད་བློན་བརྒྱད་ཙམ་འཕོ་འགྱུར་ཕྱིན་པ་རེད། ད་ད་ལམ་CPN-UML་དམར་ཤོག་ཚོགས་པའི་དབུ་ཁྲིད་KP་ཨོ་ལི་ཤར་མ་འཕོ་འགྱུར་ཕྱིན་ནས་ཨ་ནི་CPN་དམར་ཤོག་མའོ་ཚོགས་པའི་འགོ་ཁྲིད་པུཤ་པ་ཀ་མལ་དཱ་ཧལ་སྲིད་བློན་ལས་གནས་བཟུང་བ་རེད། སོང་ཙང་ངས་ཐོག་མ་ཨ་ནི་ད་དེ་རིང་བཀའ་འདྲི་ཞུ་ཡུལ་འདི་འཇམ་དབྱངས་རྡོ་རྗེ་ལགས་ཡིན། བོད་གཞུང་གི་གཞུང་ཞབས་ཟུར་པ་རེད། སོང་ཙང་འཇམ་དབྱངས་རྡོ་རྗེ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དེ་ངའི་དྲི་བ་དང་པོ་དེ་བལ་ཡུལ་ནང་ལ་ཨ་ནི་སྲིད་བློན་ཐེངས་བརྒྱད་ཙམ་འཕོ་འགྱུར་ཕྱིན་པ་རེད། ད་ཉེ་ལམ་རང་ཡང་པུཤ་པ་ཀ་མལ་དཱ་ཧལ་སྲིད་བློན་ལས་གནས་བཟུང་བ་རེད། དེ་འདྲའི་བལ་ཡུལ་ནང་ལ་སྲིད་བློན་འཕོ་འགྱུར་དེ་མྱུར་པོ་ཞེ་པོ་དེ་འདྲའི་འགྲོ་དགོས་རྒྱུ་མཚན་དེ་ག་རེ་གཟིགས་ཀྱི་ཡོད་ན། ད་ལྟ་འདི་ག་རེ་ཟེར་དགོས་རེད། བལ་ཡུལ་ཁོ་རང་ཚོའི་ཆབ་སྲིད་ཀྱི་རིག་གཞུང་ཟེར་དགོས་རེད་པས། གཟིགས་པ་ཡིན་ན་1990་ནས་ཚུར་ད་དམངས་གཙོའི་ལམ་ཁ་ལ་ཞུགས་ནས་བྱས་རྗེས་ད་ལྟ་བར་དུ་ཅིག་ལ་ཡ་ལོ་26་ནང་ལ་ཡ་སྲིད་བློན་24་བྱུང་བཞག་ལགས་རེད་ལགས། དེ་བྱེད་དུས་ལོ་གཅིག་ཙམ་ཟླ་བ་9་ཙམ་ཟླ་བ་8་བྱས་རྗེས། ཨ་ནི་ང་ཚོས་འདུག་སེ་བལྟས་བསྡད་དུས་ཙམ་པ་སྲིད་བློན་ད་རེས་བསྐོས་པ་ཡིན་ན་སང་ཉིན་ད་ག་རང་ལམ་རྐྱང་ཕྱོགས་འགལ་ཚོགས་པ་དེ་གྱད་ཀྱིས་འདི་མར་ཕབ་ཡག་གི་ལས་ཀ་བྱས་རྗེས་འདུག་སེ་རང་བྱས་རྗེས་དེ་འདྲས་དེ་འདྲས་སེ་འགྲོ་བསྡད་མཁན་ཅིག་ཆགས་ཟེར་བ་སོང་ཙང་ད་ད་ལྟ་ཡ་གཅིག་སྲིད་བློན་ཟླ་བ་ད་ལྟའི་གི་འདི་པར་ཅན་ད་ག་རེ་ཟེར་དགོས་རེད། ཟླ་བ་8་ཙམ་མ་གཏོགས་བསྡད་ཀྱི་མ་རེད་ཟེར་བྱས་མང་ཆེ་གིས་ཚོད་དཔག་རེ་བྱེད་ཀྱི་འདུག་གང་ཡིན་ཟེར་ན་འདི་མ་གཞི་རྩ་བའི་སྔོན་ལ་ཡ་ང་ཚོ་མཉམ་དུ་ལ་ཡ་གཅིག་གིས་གཅིག་རྒྱབ་སྐྱོར་བྱེད་ཡ་བྱས། ཟླ་བ་6་ཁྱེད་རང་བྱེད་ཡ་བྱས། ཟླ་བ་6་ངས་བྱས་ཟེར་མཁན་དེ་འདྲས་བྱུང་། ཨ་ནི་ཡང་སྐབས་མཚམས་དེ་ལ་ཡ་མ་འགྲོ་བྱས་ཟླ་བ་2་ཕར་འགྱངས་བྱས་ཀྱི་བྱས་གང་ལྟར་དུ་འདི་ཁོ་ར་གཅིག་ཁོ་ར་རིག་གཞུང་རུ་ཅིག་རེད་དེ་ཤག་ཨ་ནི་མོ་ཊ་བཏང་མཁན་རྙིང་པ་ཁོ་བྱས། ཨ་ནི་མོ་ཊ་ག་ས་མོ་ཊ་བཏང་མཁན་ཁོ་གསར་པ་ཞིག་སླེབས། མོ་ཊ་ཁོ་རྙིང་པ་བྱས་འདུག་འགྲོ་བསྡད་མ་འདུག་ཅིག་ལས་དམིགས་བསལ་ཞིག་ད་ཁྱད་པར་འགྲོ་གི་རེད་བསམ་གྱི་མི་འདུག་ལགས་ལགས་སོ། འཇམ་དབྱངས་རྡོ་རྗེ་ལགས། ད་ལྟ་KP་ཨོ་ལི་ཤར་མ་སྲིད་བློན་ཟུར་པ་ཆགས་པ་རེད། ཁོང་གིས་ཟླ་གྲངས་9་ཙམ་རིང་ལ་བལ་ཡུལ་གྱི་སྲིད་གཞུང་བཟུང་པའི་སྐབས་ལ་ལྷོ་ཕྱོགས་མ་དེ་ཤི་རེད། ད་ག་ནང་བཞིན་གྱི་ཐ་རུ་མི་རིགས། ད་ལྷོ་མའི་མི་རིགས་འདི་ཚོའི་དཀའ་སྡུག་ཅིག་ཏན་ཏན་ཡོད་རེད། ཁོ་རང་ཚོའི་དཀའ་སྡུག་འདི་ད་མངོན་འདོད་གང་ཡིན་པ་དེ་གཞུང་ལ་སྔ་རྗེས་སྙན་སེང་ཞུས་པ་རེད། གྲོས་མོལ་30་ཙམ་གནང་ཤག་ཡིན་ན་ཡང་སེལ་ཐུབ་ཡོད་མ་རེད། སོང་ཙང་པུཤ་པ་ཀ་མལ་དཱ་ཧལ་གྱིས་ད་དེ་དཀའ་ངལ་འདི་སེལ་ཐུབ་ཡས་ཐོག་ལ་འཇམ་དབྱངས་ལགས་རེ་བ་བསྐྱོན་གནང་གི་ཡོད་ན། རྩ་བའི་བལ་ཡུལ་གྱི་འདི་ཆབ་སྲིད་འདི་འགྲོས་འདི་ཡག་པོ་བྱས་གཟིགས་པ་ཡིན་ན། ད་ཕྱི་ལོགས་ཀྱི་འདི་ག་ཚོད་མཁྱེན་གྱི་མ་རེད་བསམ་གྱི་འདུག་ནང་ལོགས་ལ་བཞུགས་མཁན་ཚོ་གིས་ཡག་པོ་བྱས་གཟིགས་པ་ཡིན་ན། མི་རིགས་ཀྱི་ག་རེ་ཟེར་དགོས་རེད། ཅིག་རིགས་མཐོ་བའི་མི་རིགས། བྲམ་ཟེ་མི་རིགས་ཟེར་དགོས་རེད་པ། ད་བྲ་མིན་དེ་དང་ཨ་ནི་གཞན་དག་གི་ད་དཔེར་ན་མ་དེ་ཟེར་ན་རྒྱ་གར་གྱི་མི་རིགས་རེད་པ་བྱས། ད་ག་ནང་བཞིན་ཅིག་གི་གདོད་མའི་མི་རིགས་ཡོད་རེད། ད་ག་ནང་བཞིན་ཅིག་གི་བོད་རིགས་ཡོད་རེད། ད་དེ་འདྲའི་ཆེད་དུ་ཚང་མ་རྩ་བའི་མི་རིགས་རང་གི་འཐབ་རྩོད་ཅིག་དང་། ད་ལྟ་བར་དུ་ལོ་240་ནས་རྒྱལ་པོའི་རིང་ག་རེད། དེ་ནས་ར་ན་པ་ར་ལ་རེད། ད་ད་ལྟའི་གི་དམངས་གཙོ་གི་ད་ཅིག་ད་གིན་ངས་ཞུས་པ་ནང་བཞིན་སྲིད་བློན་26་ཆ་ཚང་ད་འདི་པ་ར་དེ་བྱུང་བསྡད་པ་དེ་ཚང་མ་བྲམ་ཟེ་མི་རིགས་རྐྱང་རྐྱང་ལ་བྱུང་བསྡད་པ་ཅིག་དང་། ཨ་ནི་ད་ལྟ་གི་ད་ཅིག་ག་རེ་ཟེར་དགོས་རེད། ཆབ་སྲིད་ཀྱི་ད་རྩ་ཁྲིམས་བཟོས། ཟིན་བྲིས་བཟོས་པ་དང་དེ་ལ་ཡ་འགྲིག་མི་འདུག་ལབ་མཁན་དང་དེ་གས་ཚང་མ་ཨ་ནི་ཅིག་ག་རེ་ཟེར་དགོས་རེད། གདོད་མའི་མི་རིགས་དང་མ་དེ་ཤི་དང་དེ་གས་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ད་འདི་ག་རེ་བཤད་ནས་མ་བཤད་ནས་ཕྱི་ལོགས་ཀྱི་མི་མང་ང་དེ་ག་རེ་རྒྱལ་ཁབ་ནང་ལ་ཡ་མི་འབོར་མང་ང་དེ་མི་དེ་གས་རང་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ད་དེ་གས་ཀྱི་ག་འདོད་དོན་དེ་མ་འགྲུབ་བར་དུ་ཅིག་ལ་ཡ་ཨ་ནི་ད་ཁོ་རང་ཚོ་དེ་སྲིད་བློན་ཕར་ཚུར་བརྗེ་ལེན་སུ་མང་སུ་ཡོང་པ་ཡིན་ནའི་གང་ཅི་རྒྱལ་ཁབ་ག་རེ་ཟེར་དགོས་རེད། ཀྱི་རྩ་ཁྲིམས་འདི་གཏན་འབེབས་བྱས་ལས་ཁག་པོ་ཡོད་རེད་ལ། གཏན་འབེབས་བྱས་ཚར་ན་དངོས་གནས་ཁོ་ར་ཕ་གི་ལག་ལེན་བསྟར་གར་འགྲོ་ཡ་ལས་དཔེ་མ་སྲིད་ཁག་པོ་ཆགས་བསྡད་ཡོད་རེད་བསམ་གྱི་འདུག་ལགས་རེད། ད་ལྟ་འཇམ་དབྱངས་ལགས་གསུངས་པ་གཞིར་བཟུང་རྩ་བའི་བལ་ཡུལ་གྱི་རྩ་ཁྲིམས་འདི་ཕྱི་ལོ་2015་ཕྱི་ཟླ་9་པའི་ནང་ལ་གཏན་འབེབས་བྱུང་བ་རེད། ད་ཆ་ལོ་ངོ་གཅིག་ཡང་ཧྲིལ་པོ་འགྲོ་གི་ཡོད་མ་རེད། ཡིན་ན་ཡང་ད་གཞུང་འཛིན་འཕོ་འགྱུར་ཐེངས་གཅིག་ཅིག་ཕྱིན་ཚར་བའི་གནས་ཚུལ་ཅིག་རེད། ད་དེའི་ནང་ལ་ཕྱི་ལོ་2015་ཕྱི་ཟླ་4་པའི་ནང་ལ་བལ་ཡུལ་ནང་ལ་བསམ་ཡུལ་ལས་འདས་པའི་ས་ཡོམ་ཆེན་པོ་ཞེ་པོ་ཅིག་བརྒྱབ་བྱས་ད་མི་གྲངས་སྟོང་ཕྲག་9་ཙམ་རྐྱེན་འདས་སུ་ཕྱིན་པ་དང་དེ་ཚོའི་གནས་ཚུལ་ཞེ་པོ་བྱུང་བ་རེད། དེ་ཡང་CPN-UML་དམར་ཤོག་ཚོགས་པའི་དབུ་ཁྲིད་KP་ཤར་མ་ཨོ་ལི་གིས་གཞུང་འཛིན་གནང་པའི་སྐབས་ལ་ས་ཡོམ་གྱི་གོད་ཆག་དེ་གས་ད་ངལ་སེལ་གནང་ཡས་རེད། ད་ག་ནང་བཞིན་གྱི་ཁང་ཁུངས་ཞིག་གསོ་གནང་ཡས་རེད། དེ་ཚོའི་ཐོག་ལ་ལས་དོན་གྲུབ་འབྲས་ཐོན་པ་ཅིག་བྱུང་མ་སོང་གསུང་གི་ཡོད་རེད། ཡིན་ནའི་ད་པུཤ་པ་ཀ་མལ་དཱ་ཧལ་ད་ཅིག་གོང་དུ་འཇམ་དབྱངས་ལགས་ཀྱིས་པྲ་ཅན་ཏ་གསུངས་སོང་། ད་ཁོང་གི་མཚན་གཞན་ཅིག་རེད། སོང་ཙང་ཁོང་གིས་ཡང་དེ་ལས་དོན་དེ་གས་སྒྲུབ་པ་ཅིག་ཐོག་ལ་འཇམ་དབྱངས་ལགས་ཐུགས་རེ་གནང་གི་ཡོད་ན། ཕལ་ཆེར་ངའི་བསམ་པ་ལ་ཡང་འདི་གས་གཅིག་པ་རེད། ད་ པུཤ་པ་ཀ་མལ་དཱལ་པར་ཅན་དཱ་སླེབས་ཡིན་ནའི་རེད། ཨོ་ལི་སླེབས་ཡིན་ནའི་རེད། ཀོའི་ར་ལ་སླེབས་ཡིན་ནའི་རེད། ད་དེའི་རྗེས་ལ་ཡ་གཅིག་བྱས་ན་དེའུ་བ་སླེབས་མདོག་ཁ་པོ་རེད། དེའུ་བ་སླེབས་ཡིན་ནའི་རེད། བམ་དེབ་གོ་དམ་སླེབས་ཡིན་ནའི་གཅིག་པ་གཅིག་རྐྱང་རེད་བསམ་གྱི་འདུག་ད་ལྟ་དཔེར་ན་ག་རེ་ཟེར་དགོས་རེད། ཟིན་བྲིས་དེ་གྲོས་ཚོགས་ནང་ལ་ཡ་ཅིག་ག་རེ་ཟེར་དགོས་རེད། པཱ་སི་བྱས་གཏན་འབེབས་བྱས་དེ་ཡང་སྐབས་ག་དུས་དུས་ཚོད་ཟིན་པ་རེད་ཞུས་པ་ཡིན་ན། སྐབས་དེ་དུས་ད་ས་ཡོམ་གྱི་གོད་ཆག་བྱུང་རྗེས་ཁ་ཆེ་གདོད་མའི་མི་རིགས་ཚོ་ལ་ཡ་དཔེ་དཀའ་ངལ་ཆེ་བའི་གོ་དུས་ནང་མེད་པའི་གོ་དུས་ད་དེ་ནི་མ་བདེ་ཞིག་ད་དེ་གའི་ཚང་མ་འདྲེས་ལྟ་བའི་གི་དུས་ཚོད་ལ་ཡ་ད་དེ་འདྲས་བྱས་པ་ཡིན་ན་མི་མང་གི་ཟིང་རྒྱག་གི་མ་རེད་ཟེར་དེ་འདྲས་ཅིག་དུས་ཚོད་ཅིག་ལ་ཡ་གཏན་འབེབས་བྱས་པ་རེད། དེ་ཡིན་ནའི་ལམ་སང་ཅིག་ག་རེ་ཟེར་དགོས་རེད། མི་འབོར་ཚང་མ་ཡར་ལངས་བྱས་ད་འདི་ཁྱོན་ནས་འགྲིག་གི་མི་འདུག་ཟེར་བྱས་དེ་ནི་རྩ་ཁྲིམས་ཟིན་བྲིས་དེ་མེ་སྲེག་རྒྱག་ཡ་ད་ཅི་ད་བྱས་དེ་འགོ་བཙུགས་པ་རེད། དེ་ཡིན་དུས་ཙམ་པ་ད་ལྟ་ཡིན་ནའི་ལས་ཁོ་ཚོ་སུ་མོ་སུ་སླེབས་ཡིན་ནའི་ལས་རྩ་འདི་ས་ཡོམ་གྱི་དོན་དག་ལ་ཡ་ཅིག་བྱེད་ཀྱི་ཡིན་ཟེར་མཁན་ཅིག་ད་རེས་ཀྱི་པར་ཅན་དཱ་གི་གསུང་ཡ་འདི་ཉི་མ་དང་པོ་ད་ག་རང་ལ་ཡ་ཐག་དང་པོ་བཅད་དུས་ཙམ་པ་དེ་ནི་ཁང་པ་ག་རེ་ཟེར་དགོས་རེད། ཁྱིམ་ཚང་ཨ་ནི་500000ཅིག་ལ་ཡ་ལམ་སང་ཅིག་དངུལ་འདི་གས་མར་དགོས་ཀྱི་ཡིན་ཞེས་གསུངས་ཡོད་རེད་དེ། ཡིན་ནའི་ཡང་རྒྱབ་ལོགས་བལྟས་པ་ཡིན་ན་བལ་ཡུལ་གྱི་སྲིད་འཛིན་ཚང་མ་གིས་ཉི་མ་དང་པོ་གི་ཐག་བཅད་ཡ་འདི་གས་ཚང་མ་དོན་དག་ལག་ལེན་བསྟར་ཐུབ་ཡོད་རེད་ཞེས་ཞུས་པ་ཡིན་ན་མར་བལྟས་པ་ཡིན་ན་ཕལ་ཆེར་མང་ཆེ་གིས་བསྟར་ཐུབ་མི་འདུག་དེ་ཡིན་དུས་ཙམ་པ་ད་རེས་དེ་བསྟར་གྱི་རེད་ཞེས་ཞུ་ཐུབ་ཀྱི་མི་འདུག་གང་ལྟར་དུ་གང་ཅི་འདི་ལག་ལེན་བསྟར་མཁན་གྱི་ཁྲིམས་ཐོག་ནས་ག་རེ་ཟེར་དགོས་རེད། ཅིག་ཚོགས་པ་ར་ཅིག་བཟོས་བྱས་འདི་གི་འགོ་བྱེད་དེ་ཡག་པོ་ཅིག་ད་ལྟ་གཏན་འབེབས་བྱེད་ཐུབ་ཡོད་མ་རེད། འདི་བཟོས་པ་ཡིན་པ་ཡིན་ནའི་འདི་ཡང་ཕ་གི་ལག་ལེན་བསྟར་ག་འགྲོ་དུས་ཡང་དཀའ་ངལ་ག་རེ་ཟེར་དགོས་རེད། ཁྲིམས་ཐོག་ནས་འདི་ག་གྲོས་ཚོགས་ནང་ནས་ཐག་རིང་པོ་བཅད་ཀྱི་ཡོད་པ་སོང་ཙང་གང་ལྟར་དུ་གང་ཅི་ད་ལོ་གཅིག་དེ་ཐད་ཀར་ཕྱིན་ཚར་བའི་དོན་དུ་ཕལ་ཆེར་ལོ་གཉིས་གསུམ་གྱི་འགོར་གྱི་མེད་འགྲོ། ཨ་ནི་དེའི་རྗེས་ལ་ག་རེ་བྱེད་དགོས་ཡིན་ན་གང་ཅི་མི་མང་ལ་དཀའ་ངལ་ཡོད་པ་དེ་གི་མུ་མཐུད་ནས་ད་ལྟ་གནས་བསྡད་ཀྱི་ཡོད་རེད། ལགས་རེད། བལ་ཡུལ་གྱི་དམར་ཤོག་མའོ་ཚོགས་པའི་དབུ་ཁྲིད་པུཤ་པ་ཀ་མལ་དཱ་ཧལ་པར་ཅན་ཏ། ཁོང་2008ལོ་ལ་སྲིད་བློན་ལས་གནས་གཅིག་བཟུང་གི་རེད། ད་ད་རེས་སླར་ཡང་སྲིད་བློན་ལས་གནས་ལ་ཕེབས་ཡོད་དུས་ད་དེ་སྐབས་གཉིས་པ་ཆགས་ཀྱི་ཡོད་རེད། ཁོང་གིས་ཡང་གཏམ་བཤད་གཅིག་གི་ནང་ལ་ང་རྒྱ་གར་ལ་ཨ་ནི་བཀའ་གང་གནང་གསུང་ཅི་སྒྲུབ་ཞུ་མཁན་ཅིག་མིན། དེ་འདྲས་ཅིག་གཏམ་བཤད་ཅིག་གནང་ཡོད་རེད། དེ་འདྲས་ཡིན་དུས་འཇམ་དབྱངས་ལགས་ཀྱིས་ཡང་རྒྱ་དཀར་ནག་གཉིས་ཀྱིས་བལ་ཡུལ་ཐོག་ལ་ཤུགས་རྐྱེན་ག་རེ་ཐེབས་ཀྱི་ཡོད་ན། ད་སྟོབས་ཆེན་རྒྱལ་ཁབ་གཉིས་ཀྱི་དབར་ལ་བར་ཞུགས་རྒྱལ་ཁབ་བཟོ་འདྲ་ཅིག་རེད་བ་ལས། ལགས་རེད། ད་དེ་པར་ཅན་ཏ་ཁོ་རང་གསུང་ཡ་དེ་བདེན་པ་རེད། ཁོ་རང་ཅིག་སྲིད་བློན་སྔོན་མ་དང་པོ་བྱེད་དུས་ཙམ་པ་དང་པོ་ད་ག་རང་ལས་རྒྱ་གར་ལ་མ་ཕེབས་བྱས་རྒྱ་ནག་ལ་ཕེབས་ཅིག་མངོན་གསལ་དོད་པོ་ཞེ་དྲག་བཏོན་གནང་བ་རེད། ད་དེའི་རྗེས་ལ་ད་ལྟ་ཨོ་ལི་གིས་ཨ་ནི་སྲིད་བློན་ཆགས་པའི་སྐབས་དུས་ལ་ཡ་དཔེ་མི་80ཁྲིད་བྱས་དཔེ་གནམ་གྲུ་ཕྱིན་བྱས་དཔེ་གནམ་གྲུ་དཔེ་ལོགས་ཀ་ཕྱིན་བྱས། ད་སུས་དཔེ་ལས་གང་མང་བཤད་ཐུབ་པའི་ལྟ་ཡ་དེ་འདྲའི་ཁོང་ཚོས་འདུག་སེ་གནང་བ་རེད། ཡིན་ནའི་བལ་ཡུལ་གྱི་ཆབ་སྲིད་དང་མི་མང་གི་འདུག་སེ་གཟིགས་པ་ཡིན་པ་ཡིན་ན། རྒྱ་གར་དང་བལ་ཡུལ་གྱི་འབྲེལ་བ་དེ་ག་རེ་ཟེར་དགོས་རེད། མི་རིགས་ཀྱི་འབྲེལ་བ། ཆོས་ཀྱི་འབྲེལ་བ། ལོ་རྒྱུས་ཀྱི་འབྲེལ་བ། གཏིང་ཟབ་པོ་ཞེ་པོ་ཅིག་ཡོད་བསྡད་མཁན་ཅིག་དང་། རྒྱ་ནག་དང་བལ་ཡུལ་གྱི་འབྲེལ་བ་དེ་ཨ་ནི་གཞུང་གི་འབྲེལ་བ་དང་ཆབ་སྲིད་མཁན་དེ་ཚོ་གི་བར་ལ་ཡང་འབྲེལ་བ་ཡོད་བསྡད་མཁན་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། གཏིང་རིང་པོ་ག་ཚད་འགྲོ་ག་བྱས་པ་ཡིན་པ་ཡིན་ནའི་ལས་གང་ལྟར་དུ་ག་རེ་ཟེར་དགོས་རེད། རྒྱ་གར་དང་བལ་ཡུལ་གྱི་འབྲེལ་བ་དེ་གཏིང་ཟབ་པོ་ཞེ་པོ་ཅིག་ཡོད་པ་དེ་ལོ་སྟོང་ཕྲག་ནས་ཡོད་བསྡད་མཁན་ཅིག་ཏན་ཏན་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ཡིན་ནའི་ད་ད་ལྟ་དེ་ག་རེ་ཟེར་དགོས་རེད། བལ་ཡུལ་ནང་ལོགས་ལ་ཡ་རྒྱ་གར་ལ་ཡ་ཁ་བཏང་པ་ཡིན་ན་ཨ་ནི་རྒྱལ་གཅེས་ཡིན་པ་ཅིག་དང་ག་རེ་ཟེར་དགོས་རེད། རྒྱ་ནག་ལ་ཡ་ཨ་ནི་བསྟོད་ར་བཏང་པ་ཡིན་ན་དེ་ཅིག་ག་རེ་ཟེར་དགོས་རེད། ཕྱི་འབྲེལ་ཡག་པོ་ཡིན་པ་ཌི་པི་ལོ་མེ་སི་ཡིན་བསྡད་པ་རེད་ཅིག་མི་འབོར་ནང་ལ་ཡ་བཤད་བསྡད་མཁན་དེ་མང་ཆེ་ཀ་ཐ་མན་ཌུ་ནང་ལ་ཡ་ཡོད་མཁན་གྱི་མི་མང་ཚོས་བཤད་བསྡད་ཀྱི་ཡོད་རེད་དེ། རྩ་བའི་བལ་ཡུལ་གྱི་རྒྱལ་ཡོངས་ཀྱིས་རྒྱ་གར་ལ་ཡ་ཁ་བཏང་གི་ཡོད་པ་ད་དེ་ཉམས་ཞིབ་བྱས་མ་ཚར་ཧ་གོ་གི་མ་རེད། ད་ལྟ་ང་ཚོས་བཤད་བསྡད་མཁན་དེ་གི་ཀ་ཐ་མན་ཌུ་ནང་ལ་ཡོད་པའི་གི་མི་མང་། ཀ་ཐ་མན་ཌུ་ནང་ལ་ཡོད་པའི་ཆབ་སྲིད་མཁན། ཀ་ཐ་མན་ཌུ་ནང་ལ་ཡོད་པའི་གི་དེ་ནི་ག་རེ་ཟེར་དགོས་རེད། བརྒྱུད་ལམ་ཁག་ནང་ལ་བཤད་བསྡད་པ་དེ་གི་མེད་འགྲོ་བསམ་བྱས་ང་ཚོས་བཤད་བསྡད་ཀྱི་རེད། དེ་ཡང་ཉམས་ཞིབ་བྱས་རེད་གསུངས་པ་ངས་བསམ་པ། ལགས་ལགས་སོ། འཇམ་དབྱངས་ལགས། བོད་དང་བལ་ཡུལ་འདི་གཉིས་དེ་ཨ་ནི་ས་འབྲེལ་རྒྱལ་ཁབ་ཅིག་གཉིས་ཆགས་བསྡད་ཡོད་རེད་སོང་ཙང་། ད་བལ་ཡུལ་གྱི་ཆབ་སྲིད་འཕོ་འགྱུར་གྱི་ཐོག་ནས་ཡང་བོད་མིའི་ཐོག་ལ་ཤུགས་རྐྱེན་ག་རེ་ཐེབས་ཀྱི་ཡོད་ན། ད་ཨ་ནི་བལ་ཡུལ་གྱི་ཁོ་རང་ཚོ་གི་ཅིག་རྩ་ཁྲིམས་འདི་གཏན་འབེབས་བྱས་རྗེས་གཞུང་བརྟན་པོ་ཅིག་མ་བྱུང་བར་དུ་ཅིག་ལ་ཡ་ཨ་ནི་བོད་མིའི་ཐོག་ལ་ཡ་ཅིག་ག་རེ་ཟེར་དགོས་རེད། དཀའ་ངལ་སེལ་ཐུབ་ཡ་ཡོང་མ་རེད་བསམ་གྱི་འདུག་ལྷག་པར་དུ་ཅིག་ག་རེ་ཟེར་དགོས་རེད། བལ་ཡུལ་ནང་ལ་ཡོད་མཁན་གྱི་བོད་མིའི་དཀའ་ངལ་འདི་དམིགས་བསལ་གྱི་ཅིག་ཛ་དྲག་གི་དཀའ་ངལ་ཞེ་པོ་ཅིག་ཆགས་ཡོད་པ་དེ་ད་ཕྱིའི་འཛམ་བུ་གླིང་དང་མི་བཙན་བྱོལ་གཞུང་དང་ཚང་མ་ཅིག་གནང་གི་ཡོད་ན་མ་གཏོགས་ཅིག་ལས་ཏན་ཏན་ང་རང་ཕ་གིར་ཡོད་དུས་ཚོར་བསྡད་དུས་དཀའ་ངལ་ཤུགས་ཆེན་པོ་ཞེ་པོ་ཅིག་རེད། ད་དེ་ག་དུས་ཡིན་ནའི་ཅིག་ག་རེ་ཟེར་དགོས་རེད། རྒྱ་མི་ལ་དཔེ་ལས་བཤད་ཡ་ལ་ལག་ཆ་ཡོད་ནའི་མེད་ནའི་དེ་ཆགས་བསྡད་ཀྱི་ཡོད་རེད་བསམ་གྱི་འདུག་ལགས་ལགས་སོ། སྔ་ལོ་ཕྱི་ལོ་2015ཕྱི་ཟླ་9པའི་ནང་ལ་བལ་ཡུལ་གྱི་རྩ་ཁྲིམས་གསར་པ་དེ་གཏན་འབེབས་ཐུབ་པ་རེད། དེའི་ཐོག་ལ་ཡང་རྒྱ་དཀར་ནག་གཉིས་ཀྱི་ངོས་འཛིན་གནང་ཕྱོགས་དེ་ག་འདྲ་ཡིན་ན་ཐུང་ངུ་ཅིག་གསུང་རོགས་གནང་། འོ་དེ་གསལ་པོ་ཞེ་དྲག་རེད། པ་ཀི་སི་ཐན་དང་རྒྱ་ནག་གི་ དཔེ་མ་སྲིད་ཡག་པོ་རེད་ཟེར་བྱས་འདི་ལ་ཡ་དགའ་བསུ་ཞུས་པ་རེད། རྒྱ་གར་གྱིས་འདི་ལ་ཡ་ཡག་པོ་རེད་ཅེས་གསུངས་ཡོད་མ་རེད། གང་ཡིན་ཟེར་ན་ག་རེ་ཟེར་དགོས་རེད། ཅིག་གི་འདི་གྲངས་ཉུང་མི་རིགས་གདོད་མའི་མི་རིགས་དང་མ་དེ་ཤི་དང་འདི་གས་ཀྱི་འདོད་དོན་འདི་གས་འདི་ན་སླེབས་ཐུབ་ཡོད་མ་རེད། ལགས་ལགས་སོ། འཇམ་དབྱངས་རྡོ་རྗེ་ལགས། འཇམ་དབྱངས་རྡོ་རྗེ་ལགས་ངས་ཐུགས་རྗེ་ཆེ་ཞུས་པ་དང་ཆབས་ཅིག་གསན་མཁན་རྣམ་པ་ཚོ། དེ་རིང་ང་ཚོའི་བགྲོ་གླེང་འདི་བལ་ཡུལ་ནང་ལ་རྩ་ཁྲིམས་འདི་གཏན་འབེབས་གནང་ནས་ལོ་ངོ་གཅིག་ཧྲིལ་པོ་ཕྱིན་ཡོད་མ་རེད། དེ་ཡིན་ན་ཡང་གཞུང་འཛིན་འཕོ་འགྱུར་ཕྱིན་པ་རེད། ད་ལྷག་པར་དུ་ཕྱི་ལོ་2008ལོ་ལ་རྒྱལ་པོའི་རིང་ལུགས་འདི་མེད་པ་བཟོས་པ་ནས་ད་ལྟ་བར་དུ་གཞུང་འཛིན་འཕོ་འགྱུར་ཐེངས་བརྒྱད་ཙམ་ཕྱིན་པ་རེད། གནད་དོན་འདིའི་སྐོར་ལ་བགྲོ་གླེང་ཞུས་པ་ཡིན། ངས་བཀའ་འདྲི་ཞུ་ས་འདི་འཇམ་དབྱངས་རྡོ་རྗེ་ལགས་ཡིན། འཇམ་དབྱངས་རྡོ་རྗེ་ལགས་ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་། བསོད་ནམས་རྒྱལ་ལགས་ཐུགས་རྗེ་ཆེ་གནང་། ཚེ་བརྟན་རྣམ་རྒྱལ་ལགས་དང་འཇམ་དབྱངས་རྡོ་རྗེ་ལགས་རྣམ་པ་གཉིས་ཐུགས་རྗེ་ཆེ་གནང་། བོད་ཀྱི་གནའ་སྲོལ་དང་དེང་དུས་གླུ་གཞས་སྙན་སྒྲོན་ཞུ་རྒྱུའི་དུས་ཚོད་ནང་བོད་གཞུང་ཟློས་གར་ཚོགས་པས་འཁྲབ་སྟོན་གནང་བའི་སྒྲ་ལ་སྙན་པའི་མ་ཎིའི་གསུང་སྤྱན་འབུལ་ཞུས་རྗེས་ཐེངས་འདིའི་ལས་རིམ་མཇུག་བསྡོམས་ཞུ་གི་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ལ་ཐུགས་སྣང་གནང་བར་ཐུགས་རྗེ་ཆེ། ལྷན་རྒྱས་ག་ལེར་བཞུགས་གོ། ཡང་རྗེས་སུ་བསྐྱར་དུ་མཇལ་ཡོང་།